ད་བརྗོད་བྱ་གཉིས་པ་དེ། གཉིས་པ་དེ་ང་ཚོ་ད་བྱམས་པ་དང་སྙིང་རྗེ་ཉམས་ལེན་བྱེད་ཕྱོགས་སྐོར་དང་། དེ་ནས་བྱམས་པ་སྙིང་རྗེ་གོང་འཕེལ་དུ་གཏོང་བའི་ཐབས་ལམ་ཡག་ཤོས་གང་ཡིན་ཟེར་ཡ་དེ་དེ་རེད་ཤག་ད་དེ་ང་ཚོ་ཏོག་ཙམ་ངས་མགྱོགས་ཙམ་ཞུ་ཡ་དེ་ལྟ་ཡིན། ད་བྱམས་པ་དང་སྙིང་རྗེ་ཉམས་ལེན་བྱེད་ཕྱོགས་དེ་ལ་ད་དང་པོ་ཨ་ནི་ང་ཚོ་བྱམས་པ་དང་སྙིང་རྗེ་ཉམས་ལེན་བྱེད་ཕྱོགས་ཀྱི་སྐོར་ཨ་ནི་ཞུ་ཡ་ལ། དེ་ནས་དང་པོ་ང་ཚོ་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ད་ང་ཚོ་དཔེར་ན་ནང་པའི་གི་ཆོས། ང་ཚོ་ཆོས་ཁས་ལེན་པའི་གཞི་བཞག་བྱས་རེད་བ། ང་ཚོ་ནང་པ་ཅིག་ཡིན་པའི་གཞི་བཞག་བྱས་ནས་ནང་པ་གཅིག་གི་ངོས་ནས་དེ་ནི་ང་ཚོ་བྱམས་པ་དང་སྙིང་རྗེ་ཉམས་ལེན་བྱེད་འོང་དེ། དེ་གི་ཉམས་སུ་བླངས་པའི་གི་བྱམས་པ་དང་སྙིང་རྗེ་དེ་ག་རེ་ཆགས་ཐུབ་ཡིན་པ་དེ་གང་ག་མཁྱེན་དགོས་རེད་བ། དེ་ཏོག་ཙམ་གལ་ཆེན་པོ་མཐོང་གི་འདུག་བྱམས་པ་དང་སྙིང་རྗེ་དེ་ག་རེ་ཟེར་ན། ང་ཚོ་ག་ས་ད་ས་ལམ་གྱི་རྟོགས་པ་འདྲ་བོ་ན་ཅིག་དང་། དེ་འདྲའི་གི་སངས་རྒྱས་ཀྱི་ཆོས་ནང་ལོགས་ལ་ཕར་བགོ་བཤའ་ན་རྒྱག་པ་ཡིན་ན་ཐབས་ཀྱི་ཆ་རྟོགས་རེད། ང་ཚོ་ཐབས་དང་ཤེས་རབ་ཀྱི་གཉིས་ཀྱི་ནང་ལོགས་ལ་ད་ལྟ་ངའི་བརྗོད་གཞི་དེ་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ཐབས་ཀྱི་ཆ་རྟོགས་རེད། ཤེས་རབ་ཀྱི་ཆ་རྟོགས་མ་རེད། ཐབས་ཀྱི་ཆ་རྟོགས་དེ་རེད། ད་ང་ཚོ་སངས་རྒྱས་པ་ལ་ང་ཚོ་ཆོས་ཉམས་ལེན་བྱེད་ཡ་ལ་ཐབས་ཤེས་ཟུང་འབྲེལ་དགོས་ཀྱི་རེད། ཐབས་ཤེས་ཟུང་འབྲེལ་དགོས་རེད། སངས་རྒྱས་པ་ལ་ཐབས་ཤེས་ཟུང་འབྲེལ་དགོས་ཀྱི་རེད། དཔེར་ན་བྱ་ནམ་མཁའ་ལ་འཕུར་བ་ལ་གཤོག་པ་གཉིས་དགོས་ཀྱི་འདུག་གཤོག་པ་གཅིག་ཆག་ཚར་སོང་ན་གཤོག་པ་གཅིག་གི་ཐོག་ནས་གནམ་ལ་འཕུར་ཐུབ་ཀྱི་མ་རེད། དེ་ཡིན་ཙང་ན་ཐབས་ཤེས་ཟུང་འབྲེལ་དགོས་ཀྱི་རེད། བྱ་ནམ་མཁའ་ལ་ལྡིང་བ་ནང་བཞིན་གཤོག་པ་གཉིས་དགོས་ཀྱི་འདུག་དེ་ནང་བཞིན་ཐབས་དང་ཤེས་རབ་གཉིས་དགོས་ཀྱི་རེད། ད་ལྟ་བྱམས་པ་དང་སྙིང་རྗེ་དེ་ག་རེ་ཆ་རྟོགས་རེད་ཟེར་ན་ཐབས་ཀྱི་ཆ་རྟོགས་རེད། ཐབས་ཀྱི་ཆ་རྟོགས་ཡིན་ཙང་ན་ཁྱོད་རང་གིས་བྱམས་པ་དང་སྙིང་རྗེ་ཉམས་ལེན་བྱས་པ་ཡིན་ན། ད་ཚོགས་ག་རེ་བསགས་ཀྱི་རེད། བསོད་ནམས་ཚོགས་བསགས་ཀྱི་རེད། ཡེ་ཤེས་ཀྱི་ཚོགས་བསགས་ཀྱི་རེད་ཟེར་ལབ་པ་ཡིན་ན་བསོད་ནམས་ཀྱི་ཚོགས་ཁོངས་གཏོགས་རེད། བྱམས་པ་དང་སྙིང་རྗེ་དེ་ང་ཚོ་ཐབས་ཀྱི་ཆ་རྟོགས་ཡིན་ཙང་ན་ཐབས་ཀྱི་ཕྱོགས་གང་ཡིན་པ་ང་ཚོ་ཉམས་ལེན་ག་ཚོད་བྱས་པ་ནི་བསོད་ནམས་ཀྱི་ཚོགས་བསགས་ཀྱི་ཡོད་རེད། ཤེས་རབ་ཀྱི་ཆ་རྟོགས་གང་ཡིན་པ་ཉམས་ལེན་བྱས་པ་དེ་བསོད་ནམས་ཀྱི་ཚོགས་བསགས། ཚོགས་གཉིས་ཟུང་དུ་འབྲེལ་ནས་དེ་ནི་ང་ཚོ་སངས་རྒྱས་ཀྱི་ས་ལ་ཡར་འགྲོ་དགོས་པ་རེད། ག་རེ་ཟེར་ན་བསོད་ནམས་ཀྱི་ཚོགས་དེ་གི་གཙོ་བོ་སངས་རྒྱས་ཀྱི་གཟུགས་སྐུ་རྣམ་པ་གཉིས་འགྲུབ་དགོས་རེད། སྤྲུལ་སྐུ་དང་ལོངས་སྐུ་གཉིས་འགྲུབ་དགོས་རེད། སྤྲུལ་སྐུ་དང་ལོངས་སྐུ་གཉིས་ཀྱི་རྒྱུ་གཙོ་བོ་དེ་བསོད་ནམས་ཀྱི་ཚོགས་རེད། དེ་ནས་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་ཟེར་ནས་རང་དོན་གྱི་སྐུ་རེད། དེ་གཉིས་ཀྱི་རྒྱུ་གཙོ་བོ་ག་རེ་ཟེར་ན་ཡེ་ཤེས་ཀྱི་ཚོགས་རེད། ཡེ་ཤེས་ཀྱི་ཚོགས་དེ་དཔེར་ན་ང་ཚོ་སྟོང་པ་ཉིད་དང་། དེ་ནས་རྟེན་འབྲེལ་གྱི་རྣམ་གཞག་དང་། དེ་ནས་བདེན་བཞི་མི་རྟག་སོགས་16་ལ་སོགས་པ་དེ་འདྲའི་གི་ཤེས་རབ་ཀྱི་ཆ་རྟོགས་ཆ་དེ་དེར་ང་ཚོ་བློ་སྦྱོང་བྱས། དེ་ལ་ཉམས་སུ་བླངས། དེ་གི་བསམ་བློ་བཏང་། དེ་འདྲ་བྱས་པ་ཡིན་ན་བསོད་ནམས་ཀྱི་ཚོགས་ཟེར་ནས། དེ་ཡིན་ཙང་ན་ང་ཚོ་ད་ལྟ་དེ་རིང་ང་ཚོ་བརྗོད་གཞི་དེ་ག་རེ་ཟེར་ན་བསོད་ནམས་ཀྱི་ཚོགས་ཀྱི་ཆ་རྟོགས་དེ་རེད་ཟེར། འོ་དེ་ང་ཚོ་ཞུ་འདོད་ཅིག་བྱུང་ཟེར་བ། དེ་གཅིག་བྱས། ད་དེ་ནི་ཐོག་མ་དེ་ནི་ང་ཚོ་བྱམས་པ་ནི་སྙིང་རྗེ་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་ཡ་དེ། ཨ་ནི་བྱམས་པའི་ངོ་བོ་ག་རེ་རེད། སྙིང་རྗེའི་ངོ་བོ་ག་རེ་རེད། དེ་ལ་དབྱེ་བ་ག་འདྲ་ཡོད་རེད། དེ་ལ་ཕན་ཡོན་ག་འདྲ་ཡོད་རེད། དེ་མེད་ན་ཉེས་དམིགས་ག་རེ་ཡོད་རེད། སྐྱོན་ག་རེ་ཡོད་རེད། འོ་དེ་ལེགས་པར་ཤེས་པ་དེ་ཧ་ཅང་གལ་ཆེན་པོ་ཡིན་ཙང་ནི་ཐོག་མ་ང་ཚོ་བྱམས་པའི་གི་ངོ་བོ་འདྲ་བོ་ན་ཆེ་བྱམས་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གི་རེད་ལབ་པ་ཡིན་ན། བྱམས་པ་ཟེར་ཡ་དེ་བདེ་བ་དང་ལྡན་པ་འདོད་པའི་གི་བརྩེ་བ་ཅིག་རེད། བདེ་བ་དང་ལྡན་པ་འདོད་པའི་བརྩེ་བ། དེ་ཡང་གཞན་ཕར་ལ་དམིགས་དགོས་རེད། སོ་སོ་ཚུར་ལ་དམིགས་ནས་བདེ་བ་དང་ལྡན་པ་འདོད་པ་དེ་བྱམས་པ་ཟེར་གི་མ་རེད། གཞན་ཕར་ལ་སེམས་ཅན་གཞན་གཅིག་ལ་ཕར་དམིགས་ནས་དེ་ལ་བདེ་བ་དང་མི་ལྡན་པ་དེ་ལ་བདེ་བ་དང་ལྡན་པ་འདོད་པའི་གི་བརྩེ་བ་ཅིག་སྐྱེས་སོང་ན་དེ་ལ་བྱམས་པ་ཟེར། འོ་བྱམས་པ་ཟེར་གི་ཡོད་རེད། དེ་ནང་བཞིན་སེམས་ཅན་གཞན་སྡུག་བསྔལ་དང་བཅས་བསྡད་མཁན་གྱི་སེམས་ཅན་གཅིག་ལ་དམིགས་ནས་དེ་ལ་སྡུག་བསྔལ་དང་བྲལ་བ་འདོད་སོང་ན་སེམས་ཅན་གཞན་ལ་ཕར་དམིགས་པ་ཡིན་ན་དེ་ལ་སྙིང་རྗེ་ཟེར་ལབ་ཀྱི་ཡོད་རེད། བྱམས་པ་དང་སྙིང་རྗེ་གཉིས་དམིགས་པ་སེམས་ཅན་ཡིན་པ་གཅིག་པ་རེད། རྣམ་པ་འདྲ་གི་མ་རེད། གཅིག་དེ་ལྡན་པ་འདོད་པ་རེད། བྱམས་པ་དེ་ལྡན་པ་འདོད་པ་རེད། ག་རེ་ལྡན་པ་འདོད་ཟེར་བདེ་བ་དེ་ལྡན་པ་འདོད་དགོས་རེད། རེད་བ། ད་སྙིང་རྗེ་ཟེར་ཡ་དེ་སྡུག་བསྔལ་དང་བྲལ་བ་འདོད་དགོས་རེད། ག་རེ་བྲལ་བ་འདོད་ཟེར་ཁོ་རྒྱུད་ལ་སྡུག་བསྔལ་ཡོད་པ་དེ་སྡུག་བསྔལ་དེ་མེད་པ་ཆགས་ན་ཅི་མ་རུང་སྙམ་པའི་དེ་ལ་ང་ཚོ་ག་རེ་ཟེར་གི་རེད་ཟེར་ན་སྙིང་རྗེ་ཟེར་ལབ་ཀྱི་ཡོད་རེད་བ། འོ་དེ་ང་ཚོ་སྙིང་རྗེ་དེ་བྱམས་པ་དེ་རེད་སོང་། དེ་ཡིན་ཟེར་ན་ད་བྱམས་པ་ཟེར་ན་སྡུག་བསྔལ་དང་བཅས་པའི་གི་སེམས་ཅན་ལ་དམིགས་ནས་བདེ་བ་དང་འཕྲད་འདོད་པའི་གི་སེམས་བྱུང་དགེ་བ་ཅིག་ལ་བྱམས་པ། འོ་དེ་འདྲ་ཅིག་ལབ། ད་དེ་ལ་ང་ཚོ་ད་བྱམས་པའི་གི་དམིགས་པ་ནི་དཔེར་ན་ལམ་རིམ་ནང་ལོགས་ལ་བདེ་བ་དང་མི་ལྡན་པའི་གི་སེམས་ཅན་ནོ། རྣམ་པ་ནི་བདེ་བ་དང་འཕྲད་ན་ཅི་མ་རུང་སྙམ་པ་དང་། བདེ་བ་དང་འཕྲད་པར་གྱུར་ཅིག་བདེ་བ་དང་འཕྲད་པར་བྱའོ་སྙམ་པ་ལྟ་བུ། ད་ང་ཚོ་གང་འོང་དེ་དེ་རེད་བ། སེམས་ཅན་གཞན་གཅིག་ལ་དམིགས་ནས་དཔེར་ན་སེམས་ཅན་བཀྲ་ཤིས་ཟེར་ཡ་ཅིག་ཟེར་དུ་ཡོད་ན་བཀྲ་ཤིས་ལ་དམིགས་ནས་དེ་ལ་བདེ་བ་འཕྲད་པར་འདོད་པ། ཁོ་ལ་བདེ་བ་ཅིག་འཕྲད་ན་ཅི་མ་རུང་སྙམ་པ་ཅིག་ཁོ་ལ་བདེ་བ་མེད་པ་བྱེད། དེ་འདྲ་གི་བདེ་བ་དེ་ལ་ཁོ་ལ་བདེ་བ་དེ་འཕྲད་ན་ཅི་མ་རུང་སྙམ་པ་དེ་བྱམས་པ་རེད། འོ་དེ་ནི་བདེ་བ་དང་འཕྲད་པར་གྱུར་ཅིག་བསམ་པའི་སྨོན་ལམ་བྱ་དེ་ཡང་བྱམས་པ་ཆགས་པ་རེད། བདེ་བ་དང་འཕྲད་པ་དེ་ངས་བྱེད་ཀྱི་ཡིན་བསམ་ནས་དེ་འདྲ་ཅིག་བྱས་པ་ཡིན་ན་འོ་དེ་བྱམས་པ་ཆགས་ཀྱི་ཡོད་རེད། དེ་ལ་ང་ཚོ་ཡང་བསམ་བློ་བཏང་དུས་ཁག་གསུམ་ཟེར་ཅིག་སླེབས་ཡོད་དོ། འོ་དེ་རེད། ད་འོ་ན་དེ་འདྲ་གི་བྱམས་པ་དེ་ནི་ཉམས་ལེན་བྱས་པ་ཡིན་ན་ཕན་ཡོན་ག་འདྲ་ཡོད་རེད། ཕན་ཡོན་ག་འདྲ་ཡོད་རེད། བྱམས་པ་སྒོམ་པ་ཡིན་ན་ཕན་ཡོན་ག་འདྲ་ཡོད་རེད་ཟེར་ན་ཧ་ཅང་གི་ཕན་ཡོན་ཆེན་པོ་རེད། ད་ང་ཚོ་གཞུང་ནས་གསུངས་འདི་དཔེར་ན་འདི་ནང་ལོགས་ལ། མདོ། ཏིང་ངེ་འཛིན་རྒྱལ་པོའི་མདོ་ལས་དེ་གསུངས་ཡོད་རེད། བྱེ་བ་ཁྲག་ཁྲིག་སྤྲས་པའི་ཞིང་དག་ན། མཆོད་པ་རྣམ་མང་དཔག་མེད་ཇི་སྙེད་པ། སྐྱེས་མཆོག་རྣམས་ལ་དེ་ཡི་གི་རྟག་མཆོད་པའི། བྱམས་པའི་གི་སེམས་ཀྱི་གྲངས་དང་ཆ་མི་ཕོད། འོ་དེ་རེད། བྱེ་བ་ཁྲག་ཁྲིག་དེ་འདྲའི་གི་སངས་རྒྱས་ཀྱི་ཞིང་མ་རེད། ཞིང་། དེ་འདྲའི་གི་ཞིང་ན་དེ་ནི་ང་ཚོ་མཆོད་པ་རྣམ་པ་མང་པོ། ང་ཚོ་མཆོད་པ་བཤམས་ཟས་རིགས་དང་ང་ཚོ་ད་གང་མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་ཟེར་ན་དེ་འདྲའི་བཤམས་ནས་དཔག་ཏུ་མེད་པ་ཅིག་བཤམས། དེ་འདྲའི་གི་སྐྱེས་བུའི་གི་དེ་ནི་སྐྱེས་བུ་གི་མཆོག་རྣམས་ལ་དེ་ནི་ང་ཚོ་སོ་སོ་མཆོད་པ་ཕུལ་ཏེ། དེ་ཡང་མཆོད་པ་དུས་གཅིག་ཙམ་མ་ཡིན་པར་དུས་རྟག་ཏུ་དེ་ནི་མཆོད་པ་ཕུལ་ན་བསོད་ནམས་ག་ཚོད་བསགས་ཀྱི་རེད། དཔག་ཏུ་མེད་པ་ཅིག་བསགས་ཀྱི་རེད་བ། ཡིན་པ་ཡིན་ན་བྱམས་པའི་གི་སེམས་ཅིག་བསྒོམས་པ་ཡིན་ན། བྱམས་པའི་སེམས་བསྒོམས་པ་ཡིན་ན། བྱམས་པའི་སེམས་བསྒོམས་པའི་གི་བསོད་ནམས་དེ་དང་ཕ་གི་གི་མཆོད་པ་ཕུལ་བའི་གི་བསོད་ནམས་གཉིས་སུ་ག་རེ་ཟེར་མང་བ་ཡོད་རེད་ཟེར་ན། ཕ་གི་དེ་གི་བྱམས་པ་བསྒོམས་པའི་གི་བསོད་ནམས་དེ་ལ་འགྲན་ཟླ་ཆོག་གི་མ་རེད། འགྲན་མི་ཕོད་གསུངས་པ་རེད། བྱམས་པའི་སེམས་ཀྱི་གྲངས་དང་ཆ་མི་ཕོད། འོ། ཞེས། དངོས་པོ་ཤིན་ཏུ་རྒྱ་ཆེ་བ་ཡུལ་ནི་དེ་ནི་མཐར་ཐུག་པའི་གི་ཞིང་དུ་དུས་རྟག་ཏུ་མཆོད་པ་ལས་བསོད་ནམས་ཆེས་ཆེ་བར་གསུངས། དེ་འདྲས་ཀྱི་ང་ཚོ་བྱམས་པ་བསྒོམས་པ་ཡིན་ན། སོ་སོ་གི་བྱམས་པ་ཉམས་ལེན་བྱས་པ་ཡིན་ན་བསོད་ནམས་དེ་འདྲས་ཀྱི་བསགས་ཀྱི་འདུག་ད་ང་ཚོ་ཆོས་སྒྲུབ་ཟེར་ན་དེ་རེད་བ། ད་བྱམས་པ་སྒོམ་རེད་བ། བྱམས་པ། འོ་དེ་འདྲའི་བྱམས་པ་ཅིག་བསྒོམས་ན་བསོད་ནམས་ག་ཚོད་ཅིག་བསགས་ཀྱི་འདུག་འོ་དེ་གཅིག་རེད། ད་དེ་ནང་བཞིན་བྱས་ན་ང་ཚོ་འཇམ་དཔལ་གྱི་ཞིང་གི་བཀོད་པ་ལས་འོ་དེ་གསུངས་ཡོད། བྱང་ཤར་གྱི་མཚམས་ནས་སངས་རྒྱས་དབང་ཕྱུག་ཆེན་པོའི་གི་རྒྱལ་པོའི་འཇིག་རྟེན་གྱི་ཁམས་སྟོང་གིས་བརྒྱན་པ་ཞེས་བྱ་བ་དེ་ན། དེ་ནི་དགེ་སློང་འགོག་པ་ལ་ཞུགས་པའི་གི་བདེ་བ་བཞིན་དུ་སེམས་ཅན་རྣམས་ཀྱང་བདེ་བ་དང་ལྡན་ནོ། དེ་ལ་ལོ་བྱེ་བ་བརྒྱ་སྟོང་ས། ལོ་བྱེ་བ་བརྒྱ་སྟོང་གི་དེ་འདྲའི་ལ་ཚངས་པ་སྤྱོད། དེ་འདྲའི་བྱས་ནས་དཔེ་ཚངས་སྤྱོད་ལ་བརྟེན་ནས་དེ་འདྲའི་བསྡད་པ་ན་ཁོ་ལ་བསོད་ནམས་བླ་ན་མེད་པ་ཅིག་ཡོད་རེད་བ། འོ་དེ་འདྲའི་བསོད་ནམས་བླ་ན་མེད་པ་ཡོད་པ་དེ་དང་ཞིང་དུ་ང་ཚོ་འཛམ་བུ་གླིང་གི་ཞིང་འདི་ལ། སེ་གོལ་འདི་འདྲའི་སེ་གོལ་བཏབ་ཟེར་ཏེ་བཏབ་པ་དེ་ཙམ་གཅིག་གིས་བྱམས་པ་ཅིག་བསྒོམས་པ་ཡིན་ན། དེ་བྱམས་པ་བསྒོམས་པའི་གི་ཕན་ཡོན་དེ་དང་ཕ་གི་གི་ད་དགེ་སློང་འགོག་པ་ལ་ཞུགས་དེ་ངས་དེ་ལོ་བྱེ་བ་བརྒྱ་སྟོང་གི་དུ་ཚངས་པ་སྤྱོད་པ་དེའི་གི་བསོད་ནམས་དེ་ནི་སུའི་བསོད་ནམས་ཆེ་ཡ་ཡོད་རེད་ཟེར་ན། འཛམ་བུ་གླིང་འདི་ལ་དེ་ནི་བྱམས་པ་ཡུད་ཙམ་སེ་གོལ་གཅིག་བཏབ་པའི་གི་ཡུད་ཙམ་བསྒོམས་པ་དེའི་གི་བསོད་ནམས་ཆེ་ཡ་ཡོད་རེད། འོ་དེ་གསུངས་འདུག་བ། ད་དེ་འདྲ་ཡིན་པ་ནི་ཉིན་མཚན་དུ་གནས་པར་ལྟ་ཅི་སྨོས། ད་ཉི་མ་གཅིག་ལ་བྱམས་པ་བསྒོམས། མཚན་གཅིག་ལ་བྱམས་པ་བསྒོམས་པ་ཡིན་ན་བསོད་ནམས་དེ་ལས་ཆེ་བ་ཡིན་པ་དེ་བཤད་མ་དགོས་པ་རེད་བ། འོ་དེ་རེད། བསོད་ནམས་བཤད་མ་དགོས་པ་རེད་ཟེར་ནས་འོ་དེ་རེད། འོ་དེ་ང་ཚོ་ད་བྱམས་པའི་གི་ཕན་ཡོན་ལ་སོགས་པ་འོ་དེ་རེད། ད་ང་ཚོ་དེ་ཕལ་ཆེར་བྱམས་པའི་གི་ཕན་ཡོན་དེ་དེ་འདྲའི་ཅིག་ཞུས་ན་འགྲིག་མེད་འགྲོ་བསམ་གི་འདུག་ད་དེ་ང་ཚོ་བྱམས་པ་དང་སྙིང་རྗེ་གི་ཉམས་སུ་ལེན་པའི་གི་ཕན་ཡོན་དེ་ད་འོ་དེ་འདྲའི་བྱམས་པའི་གི་ཕན་ཡོན་དེ་འོ་དེ་བྱས། ད་ང་ཚོ་དེ་ནང་ལ་བྱམས་པའི་གི་ཕན་ཡོན་གི། འོ་དེ་བྱས། ད་གཉིས་པ་དེ་ལ། ད་ནི་བྱམས་པའི་གི་ཕན་ཡོན་གྱི་གཞུང་དེ་ལ་སོགས་པའི་ད་གཞན་པ་མང་པོ་འདུག་ད་ཕལ་ཆེར་དྲང་མི་དགོས་ཆེ། རིན་ཆེན་ཕྲེང་བ་ལས་འོ་དེ་གསུངས་པ་དེ་ནང་ལོགས་ལ་ད་བྱམས་པའི་གི་ཕན་ཡོན་ཞེ་དྲག་མང་པོ་གསུངས་ཡོད་རེད། དེ་ལ་སོགས་པའི་གི་བྱམས་པ་བསྒོམས་པ་ཡིན་ན་བྱམས་པའི་གི་ཕན་ཡོན་ག་རེ་རེད་ཟེར་ན། དེ་དག་ཀྱང་ནི་བསྲུང་བ་དང་། ཡིད་བདེ་བ་དང་བདེ་མང་དང་། དུག་དང་མཚོན་གྱིས་གནོད་པ་མེད། འབད་པ་མེད་པར་དོན་ཐོབ་དང་། ཚངས་པའི་གི་འཇིག་རྟེན་སྐྱེ་འགྱུར་ཏེ། གལ་ཏེ་གྲོལ་བར་མ་གྱུར་ཀྱང་། བྱང་ཆུབ་ཀྱི་ཡོན་ཏན་བརྒྱད་ཐོབ་བོ། ང་ཚོ་བྱམས་པ་བསྒོམས་པ་ཡིན་ན། བྱམས་པ་བསྒོམས་པ་དེ་ལ་བརྟེན་ནས་ཡོན་ཏན་ཐམས་ཅད་སྲུང་བ་བྱེད་ཀྱི་རེད་ལ། མ་འོངས་པ་ལ་ཡིད་བདེ་བ་ཐོབ་པ་དང་བདེ་བ་མང་པོ་ཐོབ་པ། དུག་གིས་མི་གནོད་པ། མཚོན་གྱིས་མི་གནོད་པ། དེ་ནི་འབད་མེད་དུ་དོན་ཐོབ་པ། སོ་སོ་དོན་དག་ག་རེ་བསྒྲུབ་ན་དོན་དག་འགྲུབ་ཡ། དེ་ནི་ཚངས་པའི་གི་འཇིག་རྟེན་ལ་ཡང་སྐྱེ་ཐུབ་ངེས། དེ་ནས་གྲོལ་བ་མ་ཐོབ་པ་ན་བྱམས་པའི་གི་ཡོན་ཏན་བརྒྱད་ལ་སོགས་པ་དེ་བྱམས་པ་བསྒོམས་པའི་གི་འབྲས་བུ་དེ་ཐོབ་ཀྱི་རེད་ཟེར་ནས་འོ་དེ་འདྲའི་གསུངས་འདུག་ཨ། ད་བྱམས་པ་ཡོད་པ་ཡིན་ན་ལྷ་དང་མིའི་གང་ག་གི་བྱམས་ཤིང་ངང་གིས་འདུལ་བ་དང་། རྒྱལ་བས་ཀྱང་བདུད་སྡེ་བྱམས་པའི་དཔུང་གིས་ཕམ་པར་མཛད་པས་གསུངས་པའི་གི་མཆོག་ཏུ་གྱུར་པ་སོགས་སོ། ད་དེ་ཚོ་ང་ཚོ་བྱམས་པའི་གི་ཕན་ཡོན་རེད། དཔེར་ན་བྱམས་པ་དཔེ་སེམས་ཅན་ཟས་ལ་བརྩེ་བ་བྱམས་པ་ཆེན་པོ་དང་ལྡན་བསྡད་མཁན་མི་ཅིག་ཡོད་ན་དེའི་འཁྲིས་ལ་ལྷ་དང་མི་གང་ག་འཁོར་གྱི་ཡོད་རེད། ལྷ་འཁོར་གྱི་ཡོད་རེད། མི་དེ་ཚོ་འཁོར་གྱི་ཡོད་རེད། ངང་གིས་འདུལ་འོང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དེ་ཡང་བདུད་ཀྱི་བྱེ་བ་མང་པོ་གིས་དེ་འདྲས་ཀྱི་བར་ཆད་བྱས་ནས་སྟོན་པ་བཅོམ་ལྡན་འདས་སངས་རྒྱས་གྲབས་བྱེད་དུས་བར་ཆད་བྱེད་པར་སླེབས་ཡོད་རེད། དེ་དུས་སྟོན་པ་བཅོམ་ལྡན་འདས་ཀྱིས་མེ་མདའ་ཁྱེར་གྲི་ཁྱེར་དེ་ནས་ང་ཚོ་ཨེ་ཊམ་བམ་དུ་དེ་འདྲས་བརྒྱབ་ནས་དེ་ནས་བདུད་སྡེ་གཏོར་ཡོད་མ་རེད། དེའི་ཁ་ཐུག་གི་དམག་དེ་ག་རེ་བརྒྱབ་རེད། བྱམས་པའི་གི་དམག་རེད། བྱམས་པ། བྱམས་པ་བསྒོམས་པ་རེད། བྱམས་པ་བསྒོམས་པ་དེ་གིས་བདུད་ཀྱི་སྡེ་ཡོངས་སུ་རྫོགས་པ་ཕམ་པར་མཛད་ཡོད་རེད། དེ་འདྲའི་གི་བྱམས་པའི་གི་ནུས་སྟོབས་དེ་དེ་རེད་དེ་ཡོད་རེད། བདུད་སྡེ་བྱམས་པའི་དཔུང་གིས་འཇོམས་པ་དང་གསུང་གི་འདུག་བ། འོ་དེ་རེད། འོ་དེ་འདྲས་ཡིན་ཏེ་ང་ཚོ་བྱམས་པ་གི་སྒོམ་པའི་གི་ཕན་ཡོན་དེ་འདྲས་ཡོད་པ་བྱས། ད་དེ་ནང་ལྷག་པར་དུ་ང་ཚོ་ཐེག་པ་ཆེན་པོའི་གི་བྱམས་པ་ཟེར་ལབ་པ་ཡིན་ན་སས་བསྡུས་པ་བྱམས་པ་དེ་ཧ་ཅང་གི་སྐྱེ་དཀའ་ལས་ཁག་པ་རེད། སྐྱེ་དཀའ་ལས་ཁག་པོ་རེད། ཡིན་པ་ཡིན་ན་དེ་སྐྱེ་དཀའ་ལས་ཁག་པ་ཡིན་ན་ང་ཚོ་འབད་པ་བྱེད་དགོས་ཀྱི་རེད། འོ་དེ་འབད་པ་བྱེད་དགོས་པ་དེ་ང་ཚོ་བསླབ་བཏུས་ཀྱི་གཞུང་ནང་ལ་དེ་ནས་མང་པོ་གསུངས་ཡོད་རེད་བ། ད་འབད་པ་བྱེད་དགོས་ན་སེམས་ནས་བསམ་བློ་ལ་དེ་འདྲས་བཏང་། དེ་ནས་ང་ཚོ་ཚིག་གི་སྒོ་ནས་འོ་དེ་འདྲས་པས་ང་ཚོ་མར་སྐྱོར་ནས་དེ་འདྲས་ཀྱི་བསམ་བློ་བཏང་དགོས་རེད། དཔེར་ན་གསེར་འོད་དམ་པའི་ཚིག་ག་འདྲས་དགོས་རེད་ཟེར་ན། གསེར་འོད་དམ་པའི་རྔ་ཆེན་སྒྲ་ཡིས་ནི། སྟོང་གསུམ་འཇིག་རྟེན་འཇིག་རྟེན་གསུམ་འདི་ན། ངན་སོང་སྡུག་བསྔལ་འཇིག་རྟེན་སྡུག་བསྔལ་དང་། དབུལ་བའི་གི་སྡུག་བསྔལ་སྡུག་བསྔལ་ཞི་བར་ཤོག་ཟེར་ནས་སེམས་ཅན་གང་ག་ལ་དབུལ་བའི་སྡུག་བསྔལ་དང་བྲལ་བར་ཤོག་བསམ་བསམ་གི་དེ་འདྲའི་གི་བསམ་བློ་འཁོར་ནས་དེ་ང་ཚོ་བྱམས་པ་དང་དེ་ཚོ་སྒོམ་དགོས་ཀྱི་རེད་ཟེར་དེ་རེད། ད་དེ་ང་ཚོ་ག་རེ་ཟེར་བྱམས་པའི་གི་སྐོར་དུ་བྱས། ད་སྙིང་རྗེ་ཟེར་ན་སྙིང་རྗེ་ད་དེ་དང་འདྲ་བོ་ན་ཅི་རེད། ད་སྡུག་བསྔལ་གསུམ། ང་ཚོ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གསུམ་ཡོད་རེད། སྡུག་བསྔལ་ཐམས་ཅད་ཚུར་བསྡུས་པ་ཡིན་ན་དེ་གསུམ་ནང་འདུས་འགྲོ། དེ་གསུམ་ནང་སྡུག་བསྔལ་ཅི་རིགས་པའི་གི་སྡུག་བསྔལ་དེ་ངན་གྱི་སེམས་ཅན་དེ་ལ་དམིགས་ནས། དེ་ནས་སྡུག་བསྔལ་དང་བྲལ་བར་འདོད་པའི་གི་བརྩེ་བ་ཅིག་ལ་དེ་ནས་ང་ཚོ་སྙིང་རྗེ་ཟེར། འོ་སྙིང་རྗེ་ཟེར་དེ་དེ་རེད། སྙིང་རྗེ། ད་སྙིང་རྗེ་ལ་ནང་གསེས་ཀྱི་ཕར་དབྱེ་བ་ཡིན་ན། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། དེ་ནས་ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར། ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་གི་དངོས་སུ་ཟིན་པའི་གི་སྙིང་རྗེ། དེ་ནས་མི་རྟག་པ་ལ་སོགས་པ་དེ་འདྲའི་གི་རྟོགས་པའི་ཤེས་རབ་ཀྱིས་ཟིན་པ། འོ་དེ་འདྲའི་གི་སྙིང་རྗེ་དེ་ཚོ་ལ་ང་ཚོ་སེམས་ཅན་ཙམ་ལ་དམིགས་པ། ཆོས་ལ་དམིགས་པ། དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་ནས་བང་བྱས་ནས་བཞག་ཡོང་གི་རེད། འོ་དེ་ད་ང་ཚོ་ད་དེ་རིང་ང་ཚོ་དེ་འདྲའི་བཤད་ཡ་དེ་ཕལ་ཆེར་དེ་ནང་ལ་ར་འཕྲོད་ཁག་པོ་མ་རེད། ད་ཡིན་ན་དེ་ཚོ་རྣམ་པ་ཚོས་དེ་འདྲ་ཡོད་པ་མཁྱེན་པ་ཡིན་ན་དེ་འདྲའི་ཐོག་ལ་ཅིག་ག་རེ་ཟ། མི་གཞན་པ་ཅིག་ལ་དྲི་བ་དྲིས་ནས་དེ་སྙིང་རྗེ་དེ་ལ་རིགས་མི་འདྲ་བ་གསུངས་འདུག་གསུངས་དེ་ག་འདྲ་རེད། ངོ་བོ་མི་འདྲ་བ་ག་འདྲ་རེད་ཟེར་དྲིས་པ་ཡིན་ན་དེ་ནི་གསལ་པོ་ཆགས་ཀྱི་རེད་བ། འོ་དེ་ཅིག་ད་འདི་ཁ་ཐོག་ངས་ཞུ་ཡ་གཅིག་འདི་ཞུ་སྙིང་བྲོད་སོང་། སྙིང་རྗེ་དེ་དེ་འདྲ་ཡིན་པ་ཡིན་ན་སྙིང་རྗེ་དེ་སྡུག་བསྔལ་དང་བྲལ་བར་འདོད་པ་དེ་རེད་བ། འོ་དེ་ཡིན་དུས། དཔེར་ན་ང་ཚོ་སོ་སོ་ཨ་མ་ནང་བཞིན་ན་དཔེ་ད་སྨན་ཁང་ལ་ལུས་དངོས་གནས་དྲང་ནས་ད་དཔེ་གྲོངས་འགྲོ་དེ་འདྲ་བྱས་དེ་ན་ཨ་མ་དེ་གི་ནད་ག་རེ་ཕོག་ན་སོ་སོ་གི་འདོད་པ་དེ་ཨ་མ་དེ་ལ་དེ་ནད་དང་བྲལ་ན་ཅི་མ་རུང་སྙམ་པའི་ང་ཚོ་བརྩེ་བ་ཅིག་ཡོད་རེད་བ། བརྩེ་བ་དེ་འདྲའི་ཅིག་ལ་ནང་བཞིན་ཅིག་ང་ཚོ་ད་སྡུག་བསྔལ་དང་བྲལ་བར་འདོད་པའི་གི་བརྩེ་བ་ཅིག་དགོས་ཀྱི་ཡོད་རེད། དེ་ལ་ང་ཚོ་སྙིང་རྗེ་ཟེར་ལབ་ཀྱི་ཡོད་རེད་བ། ད་འོ་ན་སྙིང་རྗེ་དང་ངེས་འབྱུང་ཟེར་ནས་ལབ་ཀྱི་འདུག་ནམ་རྒྱུན་ང་ཚོ་ངེས་འབྱུང་ཟེར་ཡ་དེ། དེ་གཉིས་ཁྱད་པར་ག་རེ་ཡོད་རེད། སྙིང་རྗེ་དང་ངེས་འབྱུང་གི་ཁྱད་པར་ག་རེ་ཡོད་རེད། འོ་དེ། ཁྱད་པར་དེ་ག་རེ་རེད་ཟེར་ན། དཔེར་ན་སྡུག་བསྔལ་དང་བྲལ་བར་འདོད་པའི་གི་བརྩེ་བ་དེ་ཁ་ཚུར་ལོག་སོ་སོ་ལ་ཚུར་བསམ་བློ་བཏང་ནས་རང་ཉིད་ལ་དམིགས་ནས་སྡུག་བསྔལ་དང་བྲལ་བར་འདོད་པའི་བརྩེ་བ་ཅིག་སྐྱེས་པ་ཡིན་ན་དེ་ལ་ངེས་འབྱུང་ཟེར་གི་རེད། ངེས་འབྱུང་། དེ་ལ་ངེས་འབྱུང་གི་བསམ་པ་ཟེར་ཡ་དེ་ཆགས་འགྲོ་གི་རེད། ད་དེ་གི་ཁ་ཕར་སྤོ་ནས་དམིགས་པ་དེ་འདྲ་ཟེར་ཁ་ཕར་སྤོ་ནས་སེམས་ཅན་གཞན་གཅིག་ལ་ཕར་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་ག་རེ་ཟ་བརྩེ་བ་ཅིག་སྐྱེས་པ་ཡིན་ན་དེ་ལ་སྙིང་རྗེ་ཟེར་ལབ་ཀྱི་རེད། སོ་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 ལ་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་སྐྱེས་ན་དེ་ལ་སྙིང་རྗེ་ཟེར་གི་མ་རེད། སོ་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 ལ་སྙིང་རྗེ་ཟེར་ཡ་ཡོད་མ་རེད་དེ། སྙིང་རྗེ་ཟེར་ཡ་དེ་སེམས་ཅན་གཞན་གཅིག་ལ་ཕར་དམིགས་དགོས་རེད་མ་གཏོགས། དེ་ལ་སྙིང་རྗེ་རེད་གི་མ་རེད། སོ་སོ་རང་ལ་ཚུར་དམིགས་པ་ཡིན་ན་ངེས་འབྱུང་གི་བསམ་པ། སེམས་ཅན་གཞན་ལ་ཕར་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་སྐྱེས་ན་སྙིང་རྗེ། འོ་དེ་སྙིང་རྗེ་དང་ངེས་འབྱུང་གཉིས་ཀྱི་ཁྱད་པར་དེ་དེ་རེད། རྣམ་པ་ཚོས་མཁྱེན་སོང་ང་། འོ་དེ་གལ་ཆེན་པོ་ཡོད་རེད། དེའི་ཁུངས་ག་རེ་ཡོད་ཟེར་ན་ལམ་རིམ་ཆེན་པོ་ནང་ལ། རང་གི་སྟེང་དུ་དེ་དག་བསམ་པ་ཡིན་ན་ངེས་འབྱུང་གི་བསམ་པ་སྐྱེ་བའི་རྒྱུར་འགྱུར་ལ། གཞན་གྱི་སྟེང་དུ་བསམ་པས་སྙིང་རྗེ་སྐྱེ་བའི་རྒྱུར་འགྱུར་རོ་གསུངས་ཡོད་རེད། འོ་དེ་རེད། འོ་དེ་འདྲའི་གསུངས་པ་ལྟར་རང་དང་གཞན་གྱི་སྟེང་གི་སེམས་ཅན་ལ་དམིགས་ནས་དེ་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་དེ་ལ་རིམ་པ་བཞིན་དུ་ངེས་འབྱུང་གི་སྙིང་རྗེ་ཟེར་ནས་འཇོག་དགོས་གཅིག་བྱས། ད་དེ་ང་ཚོ་སྙིང་རྗེ་སྤྱི་ཡོངས་ཆ་ནས་རེད་ད། ད་འོ་ན་སྙིང་རྗེ་ཆེན་པོ་ཟེར་ནས། ད་སྙིང་རྗེ་ཆེན་པོ་སྙིང་རྗེ་ནི་ཡག་ཤོས། ད་སྙིང་རྗེ་ནང་ང་ཚོ་ཡག་ཤོས་དགོས་ཀྱི་རེད། ཅ་ལག་དང་མ་སོང་ན་ཅ་ལག་ཡག་ཤོས་དགོས་ཀྱི་ཡོད་ན་སྙིང་རྗེ་ཆེན་པོ་ལྷག་བསམ་གྱིས་ཟིན་པའི་སྙིང་རྗེ་དེ་རེད། ད་སྙིང་རྗེ་ཆེན་པོ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན་སྙིང་རྗེ་ཁྱད་པར་བ། ད་སྙིང་རྗེ་ཆེན་པོ་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། ད་སྙིང་རྗེ་ཆེན་པོ་ནི་ང་ཚོ་རྒྱུད་ལ་སྐྱེས་པའི་ཚད་གཞི་ན་ཅིག་བཞག་པ་ཡིན་ན། ད་ང་ཚོ་གོ་བདེ་པོ་བྱས་ནས་བཞག་པ་ཡིན་ན། དཔེར་ན་བུ་ཆུང་ཆུང་ཅིག་ཨ་མ་གཅིག་ལ་བུ་གཅིག་མ་གཏོགས་མེད་པ་བྱས། བུ་གཅིག་དེ་དཔེ་སྙིང་རྗེ་མོ། འོ་དེ་འདྲའི་དཔེ་སྡུག་པ་ཅིག་ཡོད་པ། དེ་དཔེ་ད་ན་ཚ་ན་ཅིག་བཏབ་ནས་དཔེ་ད་ཤི་ཡ་དང་དེ་འདྲའི་གི་ཐག་ཉེ་བསྡད་མཁན། དེ་འདྲའི་གི་དཔེ་སྡུག་བསྔལ་གྱིས་མནར་བསྡད་མཁན་སྐབས་དེ་ཨ་མ་དེ་གི་སྤུ་གུ་དེ་ལ་བརྩེ་བ་ག་འདྲ་ཅིག་ཡོད་རེད། བརྩེ་བ་དེ་ལ། སྤུ་གུ་དེ་གི་སྡུག་བསྔལ་དེ་གལ་སྲིད་ཨ་མ་ཁོ་རང་ཐོག་ལ་ལེན་ཐུབ་ཡ་ཅིག་ཡོད་ན་ཨ་མས་གི་ཐེ་ཚོམ་མེད་པ་ལེན་གི་རེད། གལ་སྲིད་སྤུ་གུ་དེ་གི་ན་ཚ་དེ་ཡ་ཅིག་དྲག་ཡ་ཡོད་པ་བྱས་ན། མེ་གི་ནང་ལ་མཆོངས་ནས་ཅིག་སྤུ་གུ་དེ་ན་ཚ་དྲག་ཡ་ཅིག་གལ་སྲིད་ཡོད་པ་ཡིན་ན་ཨ་མ་ཐེ་ཚོམ་མེད་པ་བྱས་ནས་མེ་ནང་མཆོང་ཐུབ་ཡ་གི་དེ་འདྲ་ཅིག་ཡོད་རེད་པ། འོ་དེ་འདྲ་གི་བརྩེ་བ་ཅིག་བྱས་ཙང་ད་ལྟ་འདི་བུ་ཆུང་ངུ་ཟེར་ལབ་རེད་པ། བུ་ཆུང་ངུ་སྙིང་དུ་ཆེས་སྡུག་པ་སྡུག་བསྔལ་བ་བྱེད་པ་ལ་མ་དེ་གི་སྙིང་རྗེ་ཇི་ཙམ་སྐྱེས་པ་དེ་ཙམ་གྱི་ཚོད་དེ་སེམས་ཅན་ཐམས་ཅད་ལ། སེམས་ཅན་ཐམས་ཅད་ལ་དེ་ དེ་ནི་སྙིང་རྗེ་གི་རང་གི་ངང་གིས་སྐྱེ་ཐུབ་སྐྱེ་བ་ཡིན་ན། འོ་དེའི་གནས་སྐབས་སུ་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཁྱོད་རང་སྐྱེས་པ་རེད། སེམས་ཅན་ཐམས་ཅད་གང་འདྲ་ཅིག་ལ་དམིགས་པ་ཡིན་ན། མ་གཅིག་པའི་བུ་གི་ཁོ་ལ་བརྩེ་བ་ཡོད་པ་ནང་བཞིན་བྱས་ནས་སེམས་ཅན་གང་འདྲ་ཅིག་ན་ཁྱད་པར་མེད་པ། གང་ག་ལ་དེ་འདྲ་གི་སྡུག་བསྔལ་དང་བཅས་པའི་སེམས་ཅན་ཡིན་ན་དེ་འདྲ་ཅིག་དམིགས་ཐུབ་པ་ཅིག་བྱུང་བ་ཡིན་ན། དེ་ཁ་ཐུག་ཁྱོད་རང་སྙིང་རྗེ་ཆེན་པོ་ཟེར་ཡ་དེ་སྐྱེས་པ་རེད། སྙིང་རྗེ་ཆེན་པོ་སྐྱེས་ཚར་ནས་ད་དེ་ནས་བྱང་ཆུབ་སེམས་ཟེར་ར་དེ་ནི་གོམ་པ་གང་མ་གཏོགས་ལྷག་ཡོད་མ་རེད་ད། དེའི་རྗེས་ལ་ད་ལྷག་བསམ་གྱིས་ཟིན་པའི་སྙིང་རྗེ་ཅིག་རེད་ཚར་སོང་ན། དེའི་རྗེས་ལ་བྱང་ཆུབ་སེམས་སྐྱེ་ཆོག་ཆོག་རེད། ད་ང་ཚོ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ད་ཁོ་བྱང་ཆུབ་སེམས་དཔའ་ཆགས་ཚར་སོང་ཨ། ད་ང་ཚོ་འཇིག་རྟེན་ལྷ་དང་མི་བཅས་པའི་གང་ག་གི་ཕྱག་བྱ་བའི་འོས་པའི་གི་འོ་དེ་ཆགས་ཚར་རེད། འོ་དེ་ཡིན་ཟེར་ན་བྱང་ཆུབ་སེམས་ཀྱི་དངོས་ཀྱི་རྒྱུ་དེ་སྙིང་རྗེ་ཆེན་པོ་དགོས་གོ། སྙིང་རྗེ་ཆེན་པོ་ཉམས་ལེན་མ་བྱས་པ་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ་ཡོད་མ་རེད། དེ་ཡིན་ཟེར་ན་དེ་ཡི་རྩ་བ་སྙིང་རྗེ་འདོད་ཟེར་ཡ་དེ་སྙིང་རྗེ་ཆེན་པོ་དེ་དེ་རེད། སྙིང་རྗེ་དེ་ཡང་གལ་ཆེན་པོ་ཡིན་པ་དེ་འོ་ང་ཚོ་དེ་སྙིང་རྗེ་ཐེག་པ་ཆེན་པོའི་གི་ཆོས་ལ་བྱས་པ་ཡིན་ན་འོ་དེ་ཆགས་ཀྱི་འདུག་བ། འོ་དེ་གཅིག་ང་ཚོ་ཞུ་ཡ་དེ་བྱས། ད་དེ་ང་ཚོ་ད་ནང་ཆོས་ཁས་ལེན་པའི་དབང་དུ་ང་ཚོ་ནང་ཆོས་ཁས་ལེན་མཁན་གཅིག་གིས་གཞི་བཞག་བྱས་ནས་ང་ཚོ་ཞུ་བསྡད་ཡོད། ད་ནང་ཆོས་ཁས་མ་ལེན་པ་ཡིན་ན་ད་དེ་ཁག་པོ་ཡོད་རེད་བ། ད་ཆོས་ཁས་མ་ལེན་པའི་དབང་དུ་བྱས་པ་ཡིན་ན་བྱམས་པ་དང་སྙིང་རྗེ་ལྡན་པའི་གི་མི་དེ་ལ་གང་གིས་གི་དགའ་མོས་བྱེད་ཀྱི་ཡོད་པ་དེ་དང་། འཛམ་བུ་གླིང་འདིའི་སྟེང་དུ་དེ་ནི་མི་ཚང་མ་དེ་ནི་དངོས་གནས་བྱམས་པ་དང་སྙིང་རྗེ་ཉམས་ལེན་བྱེད་མཁན་ཅིག་གལ་སྲིད་ཆགས་པ་ཡིན་ན། དེ་ནི་ང་ཚོ་མིས་བཟོས་པའི་འཇིག་རྟེན་ཁམས་འདི་གི་སྡུག་བསྔལ་སྣ་ཚོགས་པ་ཅིག་རྩ་བ་ཉིད་ནས་མཐོང་རྒྱུ་མེད་མཁན་ཆགས་འགྲོ་གི་རེད་བ། ད་ལྟ་ང་ཚོ་མིས་བཟོས་པའི་དཀའ་ངལ་མང་ཐག་ཆོད་བྱམས་པ་མེད་པ། བརྩེ་བ་མེད་པ། བྱམས་བརྩེ་མེད། རང་གཅེས་འཛིན་ཁོང་དུ་བཅུག་རང་རྒྱལ་གཞན་ཕམ་ཁོ་རང་གི་བསམ་བློ་བཏང་། འོ་དེ་འདྲའི་རྐྱང་རྐྱང་འགྲོ་དེ་རེད། དེ་འཛམ་བུ་གླིང་འདི་ལ་དཀའ་ངལ་འཕྲད་ཡ་དེ་རྒྱུ་རྐྱེན་གང་ག་དེ་ནས་མར་ཡོང་གི་འདུག་ཨ། འོ་དེ་ཡོང་དུས་ད་ང་ཚོ་དེ་ཆོས་ཁས་ལེན་མིན་ལ་སྐད་ཆ་མ་རེད་བ། ཆོས་ཁས་མ་ལེན་པའི་དབང་དུ་བྱས་པ་ན་བྱམས་པ་དང་སྙིང་རྗེ་ལྡན་བསྡད་མཁན་གང་ཟག་ཅིག་ལ་མི་གང་གིས་དགའ་མོས་བྱས་པ་དང་རྒྱལ་ཁབ་ཀྱི་ཁྲིམས་ཡིན་ན་ཁྲིམས་དེ་ལ་ཁྲིམས་མཐུན་ཆགས་ཀྱི་འདུག་འོ་དེ་རེད། དེ་ཡིན་ཙང་ན་དེ་ཚོ་ད་ང་ཚོ་ཅིག་ག་རེ་ཟ། ཆོས་ཁས་མ་ལེན་པ་ཅིག་གང་ཟག་ཅིག་དབང་དུ་བྱས་པ་ཡིན་ན་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ངེས་པར་དུ་ཉམས་ལེན་བྱེད་དགོས། ད་ང་ཚོ་ཆོས་ལུགས་རིས་མེད་ཀྱི་ནང་ལ་ཕྱི་ནང་གི་ཆོས་ག་འདྲས་བྱས་ན་བྱམས་བརྩེ་དགོས་ཀྱི་རེད་ཟེར་མཁན་ཅིག་མ་གཏོགས་བྱམས་བརྩེ་མི་དགོས་རེད་ཟེར་ན་ཡོད་མ་རེད་བ། འོ་དེ་རེད་ཤག་ད་ད་ལྟའི་དཀའ་ངལ་མང་དག་ཅིག་བྱམས་བརྩེ་གིས་ཕོངས་པའི་རྐྱེན་གྱིས་རེད་ཟེར་ན་གོང་ས་མཆོག་ག་དུས་ཡིན་ན་གསུངས་བསྡད་ཡ་དེ་ཅིག་རེད། འོ་དེ་བྱས། དེ་ཡིན་ཙང་གོང་ས་མཆོག་ག་དུས་ཡིན་ན་ང་ཚོ་རབ་བྱུང་ན་དེ་ནི་སྤྱི་ཚོགས་དང་མི་གཞན་ལ་ཕན་པ་སྒྲུབ་ཐུབ་མཁན་གྱི་མི་ཞིག་བྱེད་དགོས་ཀྱི་རེད། དེ་ལྟར་མ་བྱུང་བ་ཡིན་ན་གནོད་པ་མ་བྱེད་མཁན་ཞིག་བྱེད་ཐུབ་པ་ཡིན་ན་མི་ཚེ་དོན་དང་ལྡན་པ་ཞིག་གྱུར་པ་རེད་གསུང་གི་འདུག་དེ་རེད་བ། ད་རྙོག་དྲ་སློང་མ་སློང་ན་འགྲིག་གི་རེད་བ། འོ་དེ་ད་ཕན་ཐོགས་མཁན་བྱུང་ན་ད་ཡག་ཤོས་རེད། དེ་མ་བྱུང་ན་རྙོག་དྲ་མ་སློང་བ་ཅིག་བྱེད་དགོས་ཀྱི་རེད་ཟེར་ཡ་དེ་འོ་དེ་རེད། ད་ང་ཚོ་བྱམས་བརྩེ། བྱམས་པ་དང་སྙིང་རྗེ་གོང་འཕེལ་དུ་གཏོང་བའི་ཐབས་ཤེས་ག་རེ་ཡོད་རེད་ཟེར་ཡ་དེ་ཡག་ཤོས་དེ་ག་རེ་རེད་ཟེར་ལབ་ཡིན་ན། ད་དེ་ཡག་ཤོས་ཟེར་ཡ་ཡིན་ན་ད་དཔེར་ན་བྱམས་པ་དང་སྙིང་རྗེ་གོང་འཕེལ་གཏོང་བ་དཔེར་ན་སྤྱི་ཚོགས་ཚོགས་པ་གཅིག་གི་ནང་ལོགས་ལ་བྱམས་བརྩེ་གོང་འཕེལ་དུ་གཏོང་བ་ན་ཐབས་ལམ་ག་འདྲས་བསྟེན་སྟངས་དེ་མི་རེ་ངོ་རེ་ནས་དེ་ནས་བྱམས་པ་དང་སྙིང་རྗེ་ཡར་རྒྱས་བཏང་དུས་ཕལ་ཆེར་ཁག་གཉིས་འདྲ་བོ་ན་ཆགས་འདུག་བསམ་བསམ་ན་ཅིག་དྲན་གྱི་འདུག་ད་ཚོགས་པ་གཅིག་ད་ང་ཚོ་ཚོགས་པ་དང་ཚོགས་པ་སྤྱི་ཚོགས་དང་སྤྱི་ཚོགས་དེ་ཡར་རྒྱས་བཏང་པ་ཡིན་ན་གཙོ་བོ་ང་ཚོ་རག་ག་བ་ལས་དེ་རེད་ཟེར་ན་གཙོ་བོ་ང་ཚོ་ཕ་མ་ནང་དང་དེ་ནི་དགེ་རྒན་རེད། དེ་ནི་དབུ་ཁྲིད་ཚོ་རེད། དེ་ནི་ལམ་སྟོན་བྱེད་མཁན་གྱི་ཆོས་གཙོ་བོ་དེ་ཚོ་ལ་རག་ལས་འགྲོ་གི་འདུག་དེ་ནང་ལ་གཙོ་བོ་ཕ་མ། ཕ་མ་དེ་ཚོ་གི་སྤུ་གུ་ཆུང་ཆུང་གོང་ནས་བྱམས་བརྩེ་གི་བྱམས་བརྩེ་གི་བསླབ་བྱ་དེ་ཚོ་ཆུང་ཆུང་གོང་ནས་བསླབ་པ་ཡིན་ན་ཆུང་ཆུང་གོང་ནས་དེ་ནི་བྱམས་བརྩེ་གི་རྒྱུད་ལ་འཇགས་སོང་ན། དེ་ནི་བྱམས་བརྩེ་གི་ལྡན་པའི་མི་ཅིག་རང་བཞིན་གྱིས་ཆགས་འགྲོ་ཡ་ཅིག་དེ་ཕ་མ་རྣམ་པ་ཚོས་ཡིན་ན་བྱམས་བརྩེ་དེ་ལ་དམིགས་བསལ་གྱི་དོ་སྣང་སྤྲད་དགོས་ཡ་དེ་རང་ཉིད་ཀྱི་དེ་སྐོར་ལ་ཉམས་ལེན་བྱས་སྤུ་གུ་ལ་དེ་འདྲའི་བསླབ་པ་ཡིན་ན་སྤུ་གུ་དེ་བྱམས་བརྩེ་གི་ལྡན་པ་ཅིག་ཆགས་ཀྱི་འདུག་དེ་ནི་སྤྱི་ཚོགས་ནང་ལ་གཅིག་དེ་ང་ཚོ་དགེ་རྒན་ལ་དཔེ་གལ་ཆེན་པོ་རེད་འདུག་ད་ང་ཚོ་ཁ་ལོ་སྒྱུར་མཁན་སློབ་མ་དེ་ཚོ་མི་ཚེ་གི་ཁ་ལོ་སྒྱུར་མཁན་དེ་གཙོ་བོ་དགེ་རྒན་ཆགས་འགྲོ་གི་རེད། དགེ་རྒན་ཁོ་རང་བྱམས་བརྩེ་དང་ལྡན་པ་མེད་མཁན་གྱི་དགེ་རྒན་གཅིག་གི་དགེ་ཕྲུག་དེ་བྱམས་བརྩེ་ལྡན་པ་ཡོང་དགོས་ན་ཁག་པོ་ཞེ་པོ་རེད། དགེ་རྒན་ཁོ་རང་བྱམས་བརྩེ་དང་ལྡན་པའི་གི་མི་གཅིག་ཡོད་པ་ཡིན་ན་དགེ་ཕྲུག་དེ་དགེ་རྒན་གྱི་ལད་ཟློས་བྱེད་ཡོང་གི་རེད། དེ་ཡིན་དུས་དགེ་རྒན་རྣམ་པ་ཚོ་རེད། དེ་ནང་བཞིན་གྱི་དབུ་ཁྲིད་ཚོ་རེད། ཚོགས་པ་ཁག་གི་ད་ང་ཚོ་གཅིག་ལས་སྣེ་ལས་ཀྱི་སྣེ་མོ་སྡེ་གཏོགས་པ་དེ་ཚོ་བྱམས་པ་དང་བརྩེ་བ་ཡོད་མཁན། དངོས་གནས་དྲང་གནས་སྤྱི་ཚོགས་ལ་དེ་འདྲའི་གི་བསམ་བློ་ཡོད་དེ་བྱམས་བརྩེ་ཡོད་མཁན་ཅིག་ཡོད་པ་ཡིན་ན། དེ་གི་སློབ་སྟོན་ཅིག་བྱས་པ་ཡིན་ན་ཡང་དེ་མང་པོ་ཞིག་ལ་ཕན་ཐོགས་ཡོད་དེ། དཔེར་ན་སྐྱབས་མགོན་རིན་པོ་ཆེ་ལྟ་བུ་རེད། འཛམ་གླིང་གི་ཞི་བདེ་གི་དེད་དཔོན་ཆགས་བསྡད་ཡོད་རེད། གོང་ས་མཆོག་ཁོ་རང་རང་གིས་བྱམས་པ་ནི་སྙིང་རྗེ་ཉམས་ལེན་བྱེད་དགོས་རེད། མི་ལ་དེ་བཤད་དགོས་རེད། རིན་པོ་ཆེ་ཁོ་རང་སྒང་ཡ་ལ་དེ་སྒང་དགོས་རེད། འོ་དེ་སློབ་སྦྱོང་གི་དེ་ལ་བྱེད་དགོས་རེད། འོ་དེ་ཡིན་ཙང་ནི་སོ་སོ་རང་ཉིད་ཉམས་ལེན་བྱས་གཞན་ལ་དེ་བཤད་ཡོང་དུས་ཏག་ཏག་ཕ་གི་ལ་སྣ་ཐོག་རྩ་ཁེ་གི་དེ་ནི་གར་ས་དེ་ནི་ཕན་ཐོགས་ཡོང་བ་ཅིག་འདུག་བ། འོ་དེ་ཚོ་ང་ཚོ་ད་སྤྱི་ཡོངས་ཀྱི་ཆ་ནས་ཕལ་ཆེར་དེ་འདྲའི་ཅིག་ལ་རག་ལས་བསྡད་པའི་བསམ་ན་གཅིག་རེད། དེ་ནས་སོ་སོ་ཡིན་ན་བྱམས་པ་དང་སྙིང་རྗེ་དེ་དེ་ཚོ་ལ་རྩ་ཆེན་པོ་ཡིན་པ་བློ་སྦྱོང་བྱེད་དགོས་ཀྱི་རེད། ད་དེ་ཚོ་ང་ཚོ་གཙོ་བོ་སྟོན་པ་བཅོམ་ལྡན་འདས་ལམ་སྟོན་བྱས་བཞག་ནང་ཆོས་ཀྱི་ངོ་སྤྲོད་དེ་ཚོ་གི་ཐོག་ནས་བརྒྱུད་ནས་ཡོང་ཡ་གཅིག་རེད་བསམ་གྱི་འདུག་འོ་དེ་གཅིག་རེད། ད་མི་རེ་ངོ་རེ་ལ་ད་སྤྱིར་བཏང་ང་ཚོ་བྱམས་བརྩེ་གོང་འཕེལ་དུ་གཏོང་བའི་ཐབས་ལམ་ཟེར་ཡ་དེ་སྤྱིར་བཏང་མི་དེ་ཁམས་དང་མོས་པ་མི་འདྲ་བ་ཡིན་པ་ཡིན་ཙང་ནས་དེ་ལ་བྱེད་ཐབས་དེ་ལ་སྣ་ཚོགས་པ་ཡོད་ཡིན་ཙང་ནས་གང་ཟག་འདི་ལ་འདི་ཐབས་ཤེས་དེ་ཡག་ཤོས་རེད་ཟེར་ལབ་དགོས་ཡ་དེ་ཏོག་ཙམ་ཁག་པོ་ན་ཅིག་རེད། ཡིན་པ་ཡིན་ན་ད་གཞུང་གི་ནང་ལོགས་ལ་ང་ཚོ་བྱམས་པ་དང་སྙིང་རྗེ་སྐྱེ་བའི་གི་ཐབས་ལམ་དང་ག་རེ་ཟེར་ན་གཙོ་བོ་བློ་སྦྱང་དགོས་རེད། བློ་སྦྱང་དགོས་རེད་བ། མ་གཏོགས་བྱམས་བརྩེ་དགོས་ཀྱི་རེད་དགོས་ཀྱི་རེད་ཟེར་ཁ་ནས་ལབ་བློ་སྐྱེ་བ་མ་སྦྱངས་བྱས་སོ་སོ་འཁྲིས་ལ་ཡོད་བསྡད་མཁན་དེ་ཚོ་ལ་ཕར་ཕྲག་དོག་བྱས། དེ་ཚོ་ལ་དཔེ་སྡང་བ་བྱས། འོ་དེ་ཚོ་ལ་ཐོག་ལ་རང་གཅེས་གཞན་ཕངས་རང་བྱས་ནས་འགྲོ། དེ་ནས་བྱམས་པ་དེ་བརྩེ་བ་ཟེར་སེམས་ཅན་དེ་བརྩེ་བ་གང་ས་དེ་ཐག་རིང་པོ་ཅིག་ལ་ཡོད་བསྡད་པའི་བསམ་བློ་ནང་བཞིན་འཁོར་དེ་ནི་རྦད་དེ་ནོར་འཁྲུལ་རེད། སྔོན་དང་པོ་རང་ས་ནས། སོ་སོ་གི་ཨ་མ་ནས་ཕར་བསམ་བློ་བཏང་ནས་འགྲོ་དགོས་ཡ་ཅིག་རེད། དེ་ནི་ང་ཚོ་གཞུང་ནང་ལ་འདི་དེ་ནི་བྱམས་སྙིང་རྗེ་གི་ཉམས་ལེན་ག་འདྲས་ཅིག་བྱེད་དགོས་ཀྱི་རེད་ཟེར་འོང་དུས། དེ་ནི་སྐྱེ་ཡ་གི་ཐབས་ཤེས་འདྲ་བ་ན་དེ་ག་རེ་ཡོད་རེད་ཟེར་ན། ཐོག་མར་ང་ཚོ་གཉེན་ཉེ་ཚ་སོ་སོ་གཉེན་ཉེ་ཚ་ནས་ཕར་བྱམས་པ་སྒོམ། ད་གཉེན་ཉེ་ཚ་ལ་བྱམས་པ་ཡག་པོ་ཅིག་སྒོམ་ཐུབ་སོང་ན་དེ་ནས་བར་མ་ལ། ཁོ་ཚོ་གཉེན་མ་ཡིན་མཁན་དགྲ་མ་ཡིན་མཁན་དེ་བར་དུ་ཅིག་ཡོད་རེད། བར་མ་དེ་ཚོ་ལ་ཏོག་ཙམ་དཀའ་ལས་ཁག་ཡོད་རེད་བ། དེ་ལ་སྒོམ། ད་དེ་ལ་དཔེ་བྱམས་སྙིང་རྗེ་ཡག་པོ་ཅིག་སྒོམ་ཐུབ་མཁན་ཅིག་ཆགས་སོང་ན་དེ་ནས་བར་དུ་སོ་སོ་མི་དགའ་ས་དགྲ་ལ་སྒོམ། དགྲ་ལ་བྱམས་པ་དང་སྙིང་རྗེ་སྒོམ་ནས་ད་དགྲ་གཉེན་བར་མ་གསུམ་ལ་ཁྱོད་སྙིང་རྗེ་ཡག་པོ་ཅིག་སྒོམ་ཐུབ་མཁན་ཅིག་ཆགས་སོང་ན་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་དེ་ཆ་ཚང་སྒོམ་ཐུབ་མཁན་ཅིག་ཆགས་ཡོང་དགོས་རེད་བ། འོ་དེ་བློ་སྦྱང་ཡ་དེ་གཙོ་བོ་ཐོག་མར་ང་ཚོ་གཉེན་གྱི་ཕྱོགས་ནས་ཕར་དགོས་ཀྱི་རེད་ཟེར་ནས་མཛའ་བཤེས་ནས་ཕར་སྒོམ་དགོས་ཡ་ཅིག་རེད། དེ་ནི་ང་ཚོ་གྲོག་རོང་བ་ཆེན་པོ་གིས་གསུངས་ན་ཐོག་མར་ཨ་མ་ནས་ཕར་སྒོམ་པ་ཡིན་ན་དེ་གི་ཅིག་ལས་སླ་བ་ཡོད་རེད་གསུངས་འདུག་དེ་རྒྱུ་མཚན་འདུག་སོ་སོ་ནི་རྩ་ཆེ་ཤོས་དེ་ཚེ་འདི་ག་ཕ་མ་ནི་རེད་བ། ཕ་མ་དེ་ཚོ་ལ་དམིགས་ནས་བྱམས་པ་དང་སྙིང་རྗེ་དེ་སོ་སོ་སྒོམ། ད་དེ་དཔེ་བྱམས་སྙིང་རྗེ་ཡག་པོ་ཞིག་སྐྱེས་སོང་ན་དེ་ནས་སྤུན་སྤུན་ཀྱག་དེ་ནས་དེའི་གྲངས་ཀ་མང་རུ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 ་བར་དུ་དེ་རྒྱ་བསྐྱེད་ནས་སེམས་རྒྱ་བསྐྱེད་ནས། དེ་ནས་བར་དུ་ལ་སོ་སོ་གི་བྱམས་སྙིང་རྗེ་དང་བྱམས་པའི་གི་དམིགས་པ་ནི་སེམས་ཅན་ཐམས་ཅད་ཚུད་ཐུབ་མཁན་ཆགས་སོང་ན་དེ་ནི་བྱང་ཆུབ་སེམས་དཔའ་ག་ལ་གང་ལ་ཡི་གེ་ཐག་ཉེ་མོ་ཆགས་འགྲོ་གི་རེད་བ། དེ་ང་ཚོ་ད་ཐབས་ལམ་འདྲ་བ་ན་དེ་ད་གཞུང་ནང་མ་ལམ་སྟོན་བྱེད་ཡ་དེ་དེ་རེད་ཤག་འོ་དེ་གསུངས་འདུག་འོ་དེ་དེ་ཅི་རེད་ཤག་འོ་དེ་ཅི་ད་ང་ཚོ། འོ་དེ་ཅི་གོང་འཕེལ་དུ་བཏང་ཡས་ཀྱི་ཐབས་ལམ་དེ། འོ་དེ་ཅི་ད་ང་ཚོ་ད་བྱམས་པ་དང་སྙིང་རྗེ་ཟེར་ད་ང་ཚོ་སྤྱིར་བཏང་ག་རེ་ཟེར། བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ང་ཚོ་ཐེག་པ་ཆེན་པོའི་གི་བྱམས་སྙིང་རྗེ་སྒོམ་པ་མཐར་ཕྱིན་པ་ཟེར་ཡ་དེ་ཧ་ཅང་གི་ཐག་རིང་པོ་རེད། དེ་ཡིན་དུས་དཔེར་ན་ང་ཚོ་བྱམས་པ་དང་སྙིང་རྗེ་སྒོམ་པ་མཐར་ཕྱིན་པ་མཐར་ཕྱིན་འགྲོ་དུས་སངས་རྒྱས་འགྲོ་གི་རེད། སངས་རྒྱས་ན་སངས་རྒྱས་པ་ལ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་དགོས་དུས་ང་ཚོ་ལས་སླ་པོ་ཅིག་རེད་མི་འདུག་ད་གི་བྱམས་པ་དང་སྙིང་རྗེ་ཅིག་སྒོམ་པ་ཙམ་གྱིས་ལམ་སང་རྒྱུད་ལ་སྐྱེ་ཆོག་ཆོག་ང་ཚོ་གློག་སྤར་ནང་བཞིན་ཅིག་ཁྲག་སེམས་རེ་ཕ་གི་ཅིག་ཀྱང་ཐབས་ཤེས་ཅིག་བཏོན་འོང་ར་ལམ་སང་ང་ཚོ་རྒྱུད་ལ་བྱམས་སྙིང་རྗེ་སྐྱེ་ཡ་དེ་འདྲ་ཡོད་མ་རེད། ད་ང་ཚོ་རྒྱུན་རིང་པོ་ཅིག་ལ་དཀའ་ལས་རྒྱབ་དེ་འདྲ་ཅིག་འགྲོ་དགོས། ད་བྱང་ཆུབ་སེམས་དཔའ་བྱང་སེམས་འཕགས་པ་ཅིག་གི་རྒྱུད་ཀྱི་ང་ཚོ་བྱམས་པ་དང་སྙིང་རྗེ་ཅིག་སྐྱེ་དགོས་ན་བསྐལ་ཆེན་གྲངས་མེད་གཅིག་གི་ཚོགས་བསགས་དགོས་རེད། སྔོན་དུ་ཚོགས་ཞིང་གི་གནས་སྐབས་སུ་བསྐལ་ཆེན་གྲངས་མེད་གཅིག་གི་ཚོགས་བསགས་རྗེས་ནས་ཡི་གེ་ད་བྱང་སེམས་ས་ལ་གནས་པའི་རྒྱུད་ཀྱི་བྱམས་པ་དང་སྙིང་རྗེ་སྐྱེ་དགོས་ཀྱི་འདུག་ཧ་ཅང་གི་ཁག་པོ་རེད། ད་དེ་ནང་ལ་ཡི་གེ་ད་དང་པོ་ཅིག་སྐྱེས་པ་ཡིན་ན་འོ་དེ་འདྲ་ཡིན་དུས་ང་ཚོ་མི་ཚེ་གཅིག་གི་ནང་ལོགས་ལ་ཏོག་ཙམ་སྒོམ་ནས་ལམ་སང་མི་གི་རྟོགས་པ་སྐྱེ་ཟེར་ཡ་དེ་ཧ་ཅང་གི་ཁག་པོ། དེ་ཡིན་ཟེར་ན་ང་ཚོ་ད་ལྟ་ནས་དཔེ་ཚེ་རབས་ནས་ཚེ་རབས་དེ་འདྲ་ཅིག་སྒོམ་དགོས་ཡ་ཅིག་འོ་དེ་ཆགས་ཀྱི་ཡོད་རེད། འོ་དེ་ང་ཚོ་ད་ནང་ཆོས་ནས་བཤད་པ་དེ་དེ་རེད། ལྷག་པར་དུ་ང་ཚོ་ཐེག་པ་ཆེན་པོའི་གི་ཆོས་ནས་བཤད་པ་བྱས་ན་དེ་རེད། འོ་དེ་བྱས། ད་དེ་ལྟ་མ་ཡིན་པ་ད་ང་ཚོ་ནང་ཆོས་དང་གལ་སྲིད་ག་རེ་ཟེར་རོ། ག་རེ་ཟེར། ད་ནང་ཆོས་ཆོས་དང་མ་འབྲེལ་བ་བྱས། ང་ཚོ་ད་སྐྱེ་བ་སྔ་ཕྱི་སྐད་ཆ་ཁྱོན་ནས་མེད་པ་བྱས། དཀོན་མཆོག་དང་ཐར་པ་དང་དེ་འདྲའི་སྐད་ཆ་ཁྱོན་ནས་མེད་པ་བྱས། ད་ཆོས་ཁྱོན་ནས་ཁས་མ་ལེན་པ་བྱས་དབང་དུ་བཏང་པ་ཡིན་ན་སོ་སོ་གི་བྱམས་བརྩེ་གོང་འཕེལ་དུ་གཏོང་ཡས་ཀྱི་ཐབས་ལམ་འདྲ་བ་ན་དེ་ད་སོ་སོ་མཛའ་བཤེས་ནས་དབུ་འཛུགས་ནས་དེ་འདྲའི་བྱས་ན་ང་ཚོ་ཐབས་ལམ་སྦྱང་ཡ་དེ་གཅིག་པ་གཅིག་རྐྱང་རེད་བ། ད་དེ་གི་རྒྱུ་མཚན་འདྲ་བ་ན་དེ་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པ་དེ་འདྲའི་སྐད་ཆ་བཤད་ཡ་ཡོད་མ་རེད་བ། ཁོ་ལ་མེད་དུས་ཁོ་ལ་ད་ང་ཚོ་ཡག་ཤོས་དེ་ང་ཚོ་ནམ་རྒྱུན་དེ་ཡོད། རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅིག་ཟེར་ཡ་དེ་དེ་ཡག་ཤོས་རེད་བ། སོ་སོ་ལ་ད་ག་ས་སྡུག་བསྔལ་མི་འདོད་བདེ་བ་འདོད་པ་ཅིག་ཡིན་ཙང་ནི་གཞན་ལ་སྡུག་བསྔལ་སྤྲད་ན་གཅིག་པ་རེད་བ། དེ་དཔེ་བླངས་ནས་དེ་ནི་གཞན་ལ་གནོད་འཚེ་བྱེད་ཡ་མེད་པ་དང་གཞན་ལ་བྱམས་པ་སྒོམ་དགོས་ཡ་དེ་དེའི་རྒྱུ་མཚན་གྱིས་སྒྲུབ་ཐུབ་ཀྱི་འདུག་བ། དེ་ང་ཚོ་ཆོས་ཁས་ལེན་མི་ལེན་གང་ག་ལ་མཉམ་པ་རེད་མ་གཏོགས། དེ་ཆོས་ཁས་ལེན་མཁན་ཅིག་ལ་རང་གི་ལུས་ལ་དཔེ་ལས་གཞན་ལ་གནོད་པ་མ་བྱེད། ཆོས་ཁས་མི་ལེན་མཁན་ཅིག་གཞན་ལ་གནོད་པ་བྱེད་དགོས་ཀྱི་རེད་ཟེར་ན་གཅིག་པ་རེད་བ། བདེ་བ་འདོད་པ་དེ་སྡུག་བསྔལ་མི་འདོད་པ། སྡུག་བསྔལ་མི་འདོད་པ་དང་གཅིག་པ་གཅིག་རྐྱང་ཡིན་ཟེར་ན། དེ་ང་ཚོ་ཆོས་ཁས་མི་ལེན་པ་རྣམ་པ་ཚོས་རྒྱུ་མཚན་དེ་འདྲས་ཅིག་བསམ་བློ་བཏང་ནས་འགྲོ་བ་ཡིན་ན་ཏག་ཏག་ཡོད་བསྡད་པའི་བཟོ་འདྲ་ཞིག་འདུག་བ། དེ་རེད། ད་དེ་ང་ཚོ་བྱམས་པ་བློ་སྦྱང་སྟངས་དེ་དེ་ཚོ་དེ་ལ་ང་ཚོ་ཐོག་མར་མཛའ་བཤེས་དང་དེ་ནས་བར་མ་དེ་ནས་དགྲ་ལ་དེ་འདྲའི་བྱས་ནས་བློ་སྦྱངས་ནས་འགྲོ་དགོས་ཡ་ཅིག་འོ་དེ་རེད་ཤག་འོ་དེ་འདྲས། ད་དེ་གི་ང་ཚོ་ད་ག་རེ་ཟ་བྱེད་ཐབས་འདྲ་བོ་ན་དེ་དེ་བྱེད། ད་ནི་བྱམས་པ་དང་སྙིང་རྗེ་ལ་བློ་སྦྱང་བ་དེ་ནི་ག་རེ་ཟ། ཐོག་མ་ད་ང་ཚོ་མཛའ་བཤེས་དང་དེ་འདྲའི་ནང་ལ་རིམ་བཞིན་དུ་བློ་སྦྱང་དགོས་ཀྱི་རེད་ཟེར་དེ་ང་ཚོ་ཁུངས་འདྲ་བོ་ན་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་ལམ་རིམ་ཆེན་པོ་ནང་ལོགས་ལ་ཡོད་རེད། ལམ་རིམ་ཆེན་པོ། དེ་ཡོད་དེ་ང་ཚོ་ད་དེ་ལམ་རིམ་ཆེན་པོ་ནང་གནད་འགག་གཅིག་དེ་འདུག་དེ་ང་ཚོ་དེ་ཅིག་ཞུ་སྙིང་བྲོད་སོང་། ད་ན་མཛའ་བཤེས་དང་འདྲ་བ་དག་ལ་སེམས་མཉམ་པར་ནི་གྱུར་པའི་ཚེ། རིམ་གྱིས་ཕྱོགས་བཅུའི་སེམས་ཅན་ཐམས་ཅད་ལའང་བསྒོམ་མོ། དེ་ལྟར་བཏང་སྙོམས་དང་བྱམས་པ་སྙིང་རྗེ་ཡུལ་སོ་སོར་ཕྱེ་ནས་རིམ་ཅན་དུ་བསྒོམ་པ་ནི་ཆོས་མངོན་པའི་གི་མདོ་ཡི་རྗེས་སུ་འགྲོ་ན་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པ་དེ་གི་གནད་ཤིན་ཏུ་ཆེ་སྟེ་ཟེར་ནས་གསུངས་ཡོད་རེད། ག་རེ་ཟེར་ན་ང་ཚོ་བྱམས་པ་དང་སྙིང་རྗེ། དེ་ནས་བཏང་སྙོམས་ཟེར་ཡ་དེ་སོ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 ་ནས་བསྒོམ། དེ་བས་ང་ཚོ་སེམས་ཅན་མི་འདྲ་བ་རིགས་མང་པོ་ཅིག་ལ་ཕར་དམིགས་ནས་བསྒོམ་དགོས་ཀྱི་རེད་མ་གཏོགས། སེམས་ཅན་ཐམས་ཅད་ཟེར་ནས་སྤྱི་ཡོངས་ཀྱི་ཆ་ནས་དེ་འདྲའི་ཞིག་བསྒོམས་ནས་བསྡད་བསྡད་ཡ་ཡིན་ན། སེམས་ཅན་སྤྱི་ཡོངས་ཀྱི་ཆ་ལས་སྙིང་རྗེ་ཅིག་སྐྱེ་གི་ཡོད་ན་འདྲ་མེད་ན་འདྲ། སེམས་ཅན་བྱེ་བྲག་པ་ཅིག་ལ་དམིགས་ནས་ཁྱོན་ནས་སྙིང་རྗེ་སྐྱེ་མ་ཐུབ་པ་དེ་ཡོང་གི་ཡོད་རེད། དེ་ཡིན་ཙང་ནི་དང་པོ་ག་བ་ལ་འགོ་བཙུགས་ཏེ་སེམས་ཅན་སོ་སོ་ལ་དམིགས་ནས་དེ་ནི་བྱམས་པ་དང་བརྩེ་བ་དེ་བསྒོམ། དེ་བསྒོམས་ནས་དེ་ནི་དེ་མང་རུ་མང་རུ་དང་མཐའ་སྔ་མ་སེམས་ཅན་ཐམས་ཅད་ལ་དམིགས་ཐུབ་མཁན། སེམས་ཅན་ཐམས་ཅད་ལ་དམིགས་འོང་དུས་སེམས་ཅན་བྱེ་བྲག་པ་གང་ག་ལ་དམིགས་ཐུབ་མཁན་ཅིག་འདུག་སེ་ཆགས་ཀྱི་རེད། དེ་གནད་འགག་ཅིག་རེད་ཤག་དེ་རེད་འདུག་བ། ད་ང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་གིས་སྙིང་རྗེ་སྒོམ་དགོས་རེད། དེ་ནི་སེམས་ཅན་ཐམས་ཅད་ཟེར། ང་ཚོ་སེམས་ཅན་ཐམས་ཅད་དེ་སོ་སོ་འཁྲིས་ལ་ཡོད་མཁན་དེ་ཚོ་བསམ་བློ་འཁོར་གྱི་མི་འདུག་སེམས་ཅན་ཐམས་ཅད་ཟེར་ཐག་རིང་པོ་ཅིག་ལ་ཕར་ཡོད་བསྡད་པའི་བཟོ་འདྲ་ཅིག་ཅིག་སེམས་ཅན་ཐམས་ཅད་ཐག་རིང་པོ་ཅིག་ལ་ཕར་བསམ་ན་དང་སོ་སོ་འཁྲིས་ལ་ཡོད་བསྡད་མཁན་དེ་ཚོ་ལ་ག་གེ་སྣང་མེད་བཏང་བཞག་དེ་དུས་ཁྱོན་ནས་རེད་གི་མི་འདུག་ང་ཚོ་སོ་སོ་འཁྲིས་ནས་ཕར་བསམ་བློ་བཏང་ནས་འགྲོ་དགོས་ཀྱི་འདུག་ཨོ་དེ་རེད་ཤག་དེ་ནི་གནད་འགག་ཆེན་པོ་ཡིན་ཟེར་ནས་གསུངས་ཤག་སོ་སོར་མ་ཕྱེ་བར་དང་པོ་ནས་གཅིག་ལ་དམིགས་ནས་སྦྱངས་པ་ལ་སྐྱེ་བ་ལྟར་སྣང་ཡང་། སེམས་ཅན་རེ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 ་ལ་དམིགས་ནས་ང་ཚོ་བྱམས་པ་སྙིང་རྗེ་མ་བསྒོམས་པ་བྱས། སྤྱི་ཡོངས་སེམས་ཅན་ཟེར་ནས་དེ་འདྲའི་བྱས་ནས་བསམ་བློ་བཏང་ནས་ང་ཚོ་བསྒོམས་བསྡད་པ་ཡིན་ན། སྤྱི་དང་སྤྱི་ལ་དམིགས་པའི་བྱམས་པ་སྐྱེ་བ་ལྟར་སྣང་ན་ཡང་། རེ་རེ་ནས་བསམས་ན་གང་ལ་ཡང་མི་སྐྱེ་བར་སྣང་ལ། རེ་རེ་ནས་ཡུལ་འཆི་བའི་མྱོང་བ་སྔར་བཤད་པ་ལྟར་བཏོན་ན། ཇེ་མང་དུ་བཏང་སྟེ་མཐའ་སྤྱི་ལ་དམིགས་ནས་བསྐྱངས་ན། དེ་ནི་ཚོགས་པ་དང་སོ་སོ་བ་གང་ལ་དམིགས་ཀྱང་རྣམ་དག་སྐྱེ་བའི་ཕྱིར་རོ་ཟེར་ན། དེ་རྗེ་རིན་པོ་ཆེ་གིས་གནད་འགག་ཅིག་གསུངས་ཤག་དེ་ཉམས་ལེན་གྱི་གནད་འགག་ཅིག་དང་པོ་སོ་སོ་ནས་བྱམས་པ་དང་སྙིང་རྗེ་བསྒོམས་ནས་དེ་འདྲའི་ཟེར་གོང་འཕེལ་དུ་བཏང་། དེ་ནས་སེམས་ཅན་ཐམས་ཅད་ལ་དམིགས་ཐུབ་མཁན་མ། དང་པོ་ནས་སེམས་ཅན་ཐམས་ཅད་ལ་དམིགས་པ་ཡིན་ན། སོ་སོ་ལ་ཕར་ཕྱིན་སྐྱེ་ཡོད་པ་ལྟ་བུ་སྣང་ཡོད་དེ་དོན་དག་ལ་སྐྱེ་ཡོད་མ་རེད། སེམས་ཅན་བྱེ་བྲག་པ་ཅིག་དམིགས་ནས་བྱམས་པ་སྐྱེ་ཐུབ་ཀྱི་ཡོད་མ་རེད། འོ་དེ་ང་ཚོ་གནད་འགག་ཅིག་རེད་གསུངས་འདུག་འོ་དེ་གཅིག་རེད་ཤག་ད་སྙིང་རྗེ་སྒོམ་པའི་སྐབས་ལ་ཡོད་དེ་ནི་དམིགས་ཡུལ་སེམས་ཅན་ངོས་ཟིན་དགོས་རེད། སེམས་ཅན་ཟེར་ཡ་དེ་ག་འདྲ་ག་འདྲ་ཡོད་རེད། དེ་ང་ཚོ་ཁམས་གསུམ་འཁོར་བའི་གི་གནས་དེ་ཚོ་གང་ག་མཁྱེན་དགོས་རེད། འགྲོ་བ་རིགས་དྲུག་གི་འགྲོ་སྟངས་ག་འདྲ་ག་འདྲ་ཡོད་མེད། གནས་ག་བ་ཡོད། འགྲོ་བ་རིགས་དྲུག་དེ་ཚོ་གི་གནས་གང་ག་འགྲོ་བ་གང་ག་ངོས་འཛིན་བྱས། འགྲོ་བ་དེ་རེ་རེ་ལ་ཡང་སྡུག་བསྔལ་ག་འདྲ་ག་འདྲ་ག་འདྲ་ཡོད་མེད། སྤྱི་ཡི་གི་འཁོར་བ་སྤྱི་གི་སྡུག་བསྔལ་ག་འདྲ་ཡོད་མེད། འཁོར་བ་བྱེ་བྲག་གི་སྡུག་བསྔལ་ག་འདྲ་ཡོད་མེད། དེ་ཚོ་ངེས་པར་ཤེས་པ་བྱས། དེ་ཤེས་པ་བྱས་ནས་དེ་ཚོ་ཚུར་བསྡུས་ན་སྡུག་བསྔལ་གསུམ་གྱི་ནང་ལ་ཚུར་འདུ་འགྲོ་དགོས་རེད། དེ་ཡིན་ཙང་ནས་དེ་ནས་དེ་ནང་ལོགས་ཀྱི་གཙོ་བོ་ང་ཚོ་བྲལ་འདོད་དེ་ག་བ་ལ་བྱེད་དགོས་ཀྱི་འདུག་སྡུག་བསྔལ་གྱི་སྡུག་བསྔལ་བྲལ་འདོད་ཙམ་གཙོ་བོ་བྱེད་དགོས་རེད་ཟེར་དེ་མ་རེད། དེ་སེམས་ཅན་དུད་འགྲོ་ལ་ཡོད་རེད། སྡུག་བསྔལ་གྱི་བྲལ་འདོད་དེ་སེམས་ཅན་དུད་འགྲོ་ལ་ཡོད་རེད། འགྱུར་བའི་སྡུག་བསྔལ་དེ་བྲལ་འདོད་ཟེར་ན་ང་ཚོ་རང་སྡེ་མ་ཡིན་པ་གཞན་སྡེ་ཕྱི་རོལ་པ་ལ་ཡང་འགྱུར་བའི་སྡུག་བསྔལ་དེ་བྲལ་འདོད་དེ་ཡོད་རེད། ད་གཙོ་བོ་ག་རེ་དགོས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་དེ་ད་བརྩེ་བ་ནང་ལ་བརྩེ་བ་ཡག་ཤོས་དེ་དེ་ཆགས་དགོས་རེད། དེ་དངོས་གནས་དྲང་གནས་དེ་རེད། གཏན་གྱི་བདེ་བ་ཐོབ་པ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་བྲལ་བ་དེ་དེ་ཡོང་དགོས་ཡིན་ཙང་ནི་དེ་ཚོ་གི་རིགས་དེ་ང་ཚོ་ག་རེ་ཟ་སློབ་སྦྱོང་མུ་མཐུད་ནས་བྱེད་དགོས་ཀྱི་རེད། ད་དེ་ངས་དེ་རིགས་ཀྱི་མཚོན་པ་ཙམ་གྱིས་ཞུས་པ་ཡིན། དེ་ནས་རྒྱས་པ་དང་སྙིང་རྗེ་གི་དམིགས་པ་དེ་འདྲའི་དངོས་གནས་རྒྱ་ཆེན་པོ་བྱས་ནས་སོ་སོ་སློབ་སྦྱོང་བྱས་པ་དང་སྒོམ་སྙིང་བྲོ་གི་ཡོད་པ་ཡིན་ན། དེ་ནས་སྡུག་བསྔལ་དེ་ལ་བརྒྱ་རྩ་10། བྱང་ས་འཕགས་པ་ཐོགས་མེད་ཀྱིས་གསུངས་བྱང་ས་གི་ནང་ལོགས་ལ་སེམས་ཅན་གྱི་སྡུག་བསྔལ་མ་གྲངས་ཀ་བརྒྱབ་ན་བརྒྱ་རྩ་10་གྲངས་ཀ་བརྒྱབ་ཡོད་རེད། འོ་བརྒྱ་རྩ་10་དེ་ཚོ་ལ་ཕར་སོ་སོ་གི་སློབ་སྦྱོང་བྱས་བརྒྱ་རྩ་10་དེ་ག་རེ་ག་རེ་རེད། དེ་ཚོ་ལ་དམིགས་ནས་སྒོམ་ནས་དེ་འདྲ་བྱས་པ་ཡིན་ན། འོ་དེ་ནི་ང་ཚོ་བློ་སྟོབས་ཆེ་ཡ་ཡོང་གི་རེད། རྗེ་རིན་པོ་ཆེ་གིས་དེ་གསུངས་འདུག་བྱང་ས་ནས་གསུངས་པ་བློ་ཡི་མཐུ་ཡོད་པ་རྣམས་ཀྱིས་བསྒོམ་པར་བྱ། བློ་མཐུ་སྟོབས་ཆེན་པོ་ཡོད་མཁན་དེ་ཚོ་བྱང་ས་ལ་དམིགས་པའི་དེ་ཚོ་ལ་སྒོམ་ཤོག་གསུངས་པ་རེད། དེས་ན་བདེ་བ་མེད་པ་དང་སྡུག་བསྔལ་བའི་ཚུལ་མཐའ་ཡས་པའི་སྒོ་ནས་བསམ་ན། དེ་ནི་བྱམས་པ་དང་སྙིང་རྗེ་ཤིན་ཏུ་མང་པོ་སྐྱེ་ལ། རྒྱུན་རིང་བ་བསྲངས་ན་ཤུགས་དྲག་ལ་བརྟན་པར་སྐྱེ་བས། དེ་ང་ཚོ་རྒྱུན་རིང་པོ་བྱས་ནས་བསྲང་ཐུབ་པ་ཡིན་ན་དེ་ནི་བྱམས་པ་ཤུགས་ཆེན་པོ་སྐྱེ་གི་རེད། བརྟན་པ་སྐྱེ་གི་རེད། འོ་དེ་འདྲའི་གི་གདམས་ངག་ད་གདམས་ངག་ཅུང་ཟད་རེ་རེ་གིས་མཚོན་པ་བྱས་ནས་གཞུང་ཆེ་བ་རྣམས་བཤད་པ་རྣམས་བསྒོམ་པར་དོགས་ན་སྟོབས་ཤིན་ཏུ་ཆུང་བའི་ཕྱིར་རོ། ད་ང་ཚོ་ཡང་བྱམས་པ་དང་སྙིང་རྗེ་སྒོམ་སྟངས་དེ་མི་གཞན་པ་གཅིག་གིས་གདམས་ངག་བྱེ་བྲག་པ་གཅིག་ལ་དེ་འདྲའི་གཅིག་གིས་གོ་འོང་དུས་ད་ག་རང་མཚོན་པ་བྱས་ནས་གཞུང་ཆེན་དེ་ཚོ་ལ་མ་ལྟ་བ་བྱས། རྒྱ་གཞུང་དེ་ཚོ་ལ་མ་ལྟ་བ་ཡིན་ན། ཁྱོད་རང་གི་བྱམས་པ་སྦྱིན་པ་སྙིང་རྗེ་སྒོམ་པ་དེ་བྱམས་པ་དེ་སྟོབས་ཆུང་ཆུང་ཆགས་ཀྱི་རེད། ད་ནི་རྒྱ་གཞུང་པཎ་གྲུབ་17གྱི་གཞུང་དེ་ཚོ་ནང་ལོགས་ལ་དེ་ནི་སྒོམ་སྟངས་དེ་རེད། སོ་སོ་སྦྱངས་པ་ཡིན་ན་ཧ་ཅང་གི་བློ་སྟོབས་ཆེན་པོ་སྐྱེ་ཡོང་དགོས་ས་རེད། འོ་དེ་ང་ཚོ་གནད་འགག་ཅིག་རེད་དོ། འོ་དེ་བྱས། ད་གོང་ས་མཆོག་ནས་ནང་ཆོས་ལ་སྦྱང་དགོས་པ་དང་ནང་གཞུང་ཆེན་ཁག་ལ་གཟིགས་དགོས་ཀྱི་རེད་ཟེར་ནས་གོང་ས་མཆོག་གིས་ག་དུས་ཡིན་ན་གསུངས་དེ་གནད་འགག་དེ་གནད་འགག་དེ་རེད། གནད་འགག་དེ་འདྲའི་ཅིག་ལ་ཡོང་གི་འདུག་གང་ལྟར་ང་ཚོ་དཔྱད་བྱེད་པ་ལ་སྤུས་དག་པ་ཞིག་དཔྱད་ཐུབ་ཀྱི་ཡོད་མ། གཞུང་ཆེན་དུ་གོ་བ་རག་པའི་ཐོག་ནས་དེ་ནས་ང་ཚོ་ཅིག་སྦྱངས་པ་ཡིན་ན་དངོས་གནས་དྲང་གནས་ཚད་དང་ལྡན་པ་ཞིག་སྤུས་དག་པ་དཔྱད་ཐུབ་ཡ་ཡོད་ཡིན་ཙང་ནས་གོང་ས་མཆོག་གི་གསུང་ཡ་དེ་དེ་རེད་ཤག་འོ་ད་ཕལ་ཆེར་དེ་འདྲའི་ཅིག་ད་ཕལ་ཆེར་དེ་གི་ཆ་ཚང་འགྲོ་ཚར་བའི་སོང་ན་ཅིག་བྱས་སོང་། ད་ངས་དེ་ཞུ་མཚམས་བཞག་གི་ཡིན། དེ་ཡིན་ཙང་ནས་ད་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཞུ་བ་ལ་གལ་སྲིད་ངས་འདི་གི་ཅིག་ཞུ་ཡ་དེ་ནང་ལ་ད་ནོར་བ་དང་འཁྲུལ་བ་ཏན་ཏན་ཡོང་སྲིད་པ་ཅིག་རེད། དེ་འདྲ་ཡོད་པ་ཡིན་ན་དེ་ནི་དགོངས་སེལ་ཞུ་ཡ་དང་ཡང་ཅུང་ཟད་རེ་ཅིག་ཕན་ཐོགས་ཡ་དང་དེ་ནི་གོ་རྒྱུ་རེ་ཡོད་པ་ཡིན་ན་དེ་ནི་དེ་ལ་བརྟེན་པའི་དགེ་བའི་རྩ་བ་ཅིག་ཏན་ཏན་བསགས་ཡོད་རེད། དེ་འདྲའི་དགེ་བའི་རྩ་བ་དེ་ལ་བརྟེན་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་དེ་ནི་སྐུ་ཚེ་མཛད་འཕྲིན་རྒྱས་པའི་རྒྱུ་རུ་འགྲོ་བ་དང་། དེ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པའི་རྒྱུ་རུ་འགྲོ་ཡ། དེ་ནི་མ་གྱུར་འགྲོ་བ་སེམས་ཅན་ཐམས་ཅད་དེ་ནི་རྫོགས་པའི་སངས་རྒྱས་ཀྱི་ཐོབ་པའི་རྒྱུ་གྱུར་ཅིག་ཟེར་ནས་འོ་ད་ང་ཚོ་སྨོན་ལམ་ཞུ་ཡ་དེ་དང་། ལྷག་པར་དུ་ད་དེང་སང་ང་ཚོ་འཛམ་བུ་གླིང་འདི་ནད་ཡམས་དེ་གི་དཀའ་ངལ་འཕྲད་བསྡད་ཡོད་པ་ཡིན་ཙང་ནས་དགེ་རྩ་དེའི་གི་མཐུ་ལ་བརྟེན་ནས་དེ་ནི་ནད་ཡམས་ཀྱི་དཀའ་ངལ་ལ་སོགས་པ་ལས་མྱུར་དུ་གྲོལ་ནས་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱོད་ཆོག་པའི་གི་དེ་ནི་སྨོན་ལམ་དེ་རེ་བ་ཞུ་གི་ཡོད། དེ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ།